བྱ་དང་ཕག་པ་ལྟ་བུ། འོ་ད་དེ་འདྲས་ཀྱི་ཅིག་སེམས་ཅན་ཁོ་རང་གི་ངོས་ནས་ཅིག་སངས་རྒྱས་འོད་དཔག་མེད་ཀྱི་མཚན་འདོན་མ་ཐུབ་པ་ཡིན་ན་ཡང་། ང་རང་ཚོས་ཀྱི་ཁོའི་རྣ་ལམ་དུ་སངས་རྒྱས་འོད་དཔག་མེད་ཀྱི་མཚན་བསྒྲགས་པར་བྱས་པ་ཡིན་ན་ཡང་། དེ་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་རྒྱུར་འགྲོ་གི་རེད་གསུངས་པ་རེད། དེ་རིང་དུས་སང་ད་དེ་འདྲས་ཀྱི་ད་ལོ་རྒྱུས་མང་པོ་ཡོད་རེད། ཅིག་ག་རེ་ཟེར་དེ། ཆོས་རྒྱལ་མྱ་ངན་མེད་ཀྱི་གཏམ་རྒྱུད་ཅིག་ཡོད་རེད་པ། ཆོས་རྒྱལ་མྱ་ངན་མེད་དེ། ད་ཁོ་རང་གི་ཚེ་སྟོད་ལ་ག་རེ་ཟེར་ད་གཏུམ་པོ་མྱ་ངན་མེད་ཞུ་འདུག་བ། དམག་ཞེ་པོ་ཅིག་བརྒྱབ། ཁོ་རང་གི་སྤུན་ཀྱག་དེ་ཚོ་བསད་བྱས་ནས་ཨ་ནི་དཔེ་ག་རེ་ཟེར་མི་གཏུམ་པོ་ཞེ་པོ་ཅིག་ཡོད་རེད། གདུག་རྩུབ་ཅན་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་དེ་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དེ་ཚོ་ཡིན་ན་ཡང་བཀོག་དེ་ནས་རྩ་བ་ལ་ཡང་ཁྲོ་ཆུ་ཁོལ་མ་བླུགས་ནས་རྩ་བ་སྐམ་པར་བྱས་ནས། ད་དེ་འདྲས་ཀྱི་ཁོ་ག་རེ་ཟེར་གདུག་རྩུབ་ཀྱི་བྱ་བ་མང་པོ་བྱས་པ་རེད་པ། ད་ཕྱིས་སུ་ཨ་ནི་ག་རེ་ཟེར་དགྲ་བཅོམ་པ་ཅིག་མཇལ་བྱས་དེ་འདྲས་ཀྱི་ཐོག་ནས་ཡང་ཁོ་རང་པའི་བློ་སེམས་ཆོས་ལ་ཁུག་ནས། དེ་ནས་ཡང་ཁོ་པའི་ག་རེ་ཟེར་ཆོས་རྒྱལ་མྱ་ངན་མེད་ཟེར་དེ་ཆགས་པ་རེད་པ། དེ་བྱེད་དུས་ཡང་དེ་དུས་ཙང་ནས་ཁོས་ཅིག་འགྱོད་བཤགས་རབ་བྱས་བྱས། དེ་ང་ཚོའི་བྱང་ཆུབ་ལྗོན་ཤིང་དེ་ད་ཁོ་རྩ་བ་ཁྲོ་ཆུ་བླུགས་བཞག་པ་དེ་ལ་ཡང་ཨ་ནི་ཉི་མ་རྟག་པར་རེ་བཞིན་བ་ཕྱུགས་ཀྱི་འོ་མ་བླུགས་བྱས། འོ་མས་ཡང་ཆུ་མ་བླུགས་པ་བྱས། ཨ་ནི་འོ་མ་བླུགས་བྱས། ཡང་ག་རེ་ཟེར་བླུགས་ནས་ག་རེ་ཟེར་ད་སྐྱེད་སྲིང་རབ་བྱེད་དུས་ཙང་ཁོ་ཡང་ཤིང་སྡོང་དེ་ཡར་སྐྱེས་ཡོང་བ་རེད་ཟེར་གི་འདུག་ད་རྩ་བ་སྐམ་ཚར་ན་ད་སྐྱེས་ཡོང་བའི་བཟོ་ཞིག་མེད་འགྲོ། ངོ་མཚར་ཆེན་པོ་རེད་བརྩི་གི་ཡོད་པ་འདྲ། ད་གང་ལྟར་ཡང་ཁོ་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་དེ་ཁོ་ཤི་རྗེས་མ་ནད་ཆེན་པོས་ཕོག་ད་ཅིག་ཤི་ནད་ཀྱིས་ཕོག་བསམ་པར་བས་ནད་ཀྱིས་མནར་བསྡད་པའི་སྐབས་ལ་ཡ། ཨ་ནི་དེའི་ཞབས་ཕྱི་ཞུ་མཁན་ད་གཡོག་མོ་དེ་འདྲ་ཞལ་ཏ་མ་དེ་འདྲས་ད་ཉིན་མཚན་མེད་པར་རླུང་གཡབ་གཡབ་དགོས་ཡོད་ཟེར་བ། རླུང་གཡབ། རླུང་གཡབ་གཡབ་དགོས་དུས་ཙང་ནས་ཨ་ནི་ཞལ་ཏ་མ་གཅིག་ཨ་ནི་ཉིན་མཚན་མེད་རླུང་གཡབ་གཡབ་དགོས་དུས་ཙང་ནས་མོ་དཀའ་ལས་དེ་ཁག་བྱས། དེ་ནས་རླུང་གཡབ་དེ་རྒྱལ་པོའི་སྒང་ལ་ཤོར་སོང་རེད། རླུང་གཡབ་རྒྱལ་པོའི་སྒང་ཤོར་དུས་ཨ་ཁོ་པའི་ཁོང་ཁྲོ་ཟ། ཁོ་གང་ལ་དངོས་སུ་ད་ལབ་ཡོད་ན་མེད་ན། ད་ཁོ་རང་ན་ཚ་ན་བསྡད་དུས་ཙང་པའི་ལམ་མྱང་འདྲ་པོ་ཞིག་ཅིག་ལབ་ཡག་གི་ནུས་པ་འདྲ་པོ་ཞིག་ཡོད་ས་མ་རེད། ད་གང་ལྟར་ཁོ་རང་བསམ་བློའི་ནང་ལོགས་ལ་ང་པའི་འདི་རེད་པའི་ནད་པ་ཆགས་བསྡད་དུས་ཙང་མི་ཚོས་བརྙས་བཅོས་བྱེད་ཀྱི་འདུག་བསམ་ནས། འདི་འདྲའི་ཐོག་ད་ནི་ཡིད་ལ་མ་བདེ་བ་ཆེན་པོ་བྱུང་། ཡིད་ད་འཁྲུགས་ནས་ཨ་ནི་ཤི་སོང་རེད། དེ་ཤི་སོང་དུས་ཙང་ཨ་ནི་ཆུ་གཅིག་གི་ནང་ལ་སྦྲུལ་གྱི་སྐྱེ་བ་བླངས་པའི་སྐད་ཆ་ཡོད་རེད། ཆུ་གཅིག་གི་ནང་སྦྲུལ་གྱི་སྐྱེ་བ་བླངས། ཡིན་ནའང་སྦྲུལ་གྱི་སྐྱེ་བ་བླངས་དུས་ཙང་སྦྲུལ་གྱིས་སེམས་ཅན་གཞན་དག་ཟ་གི་ཡོད་མ་རེད། ག་རེ་ཟེར་ད་ཅིག་དེ་ལ་ཡང་ཨ་ནི་བླ་མ་ཁོ་རང་གི་བླ་མ་ད་དགྲ་བཅོམ་པའི་བཟོ་འདྲ་བྱ་བ་རེད། དེ་གི་སྦྲུལ་གྱི་སྐྱེ་བ་བླངས་ཡོད་པ་ཧ་གོ་ནས། ག་རེ་ཟེར། སེམས་ཅན་གཞན་གཅིག་ཟེར་དུས་རྒྱལ་པོ་བག་ཡོད་པ་ཅི་ཞིག་ཟེར་བ་འདི་འདྲ་སྐད་ཆ་བཤད་ཡོད། ད་གང་ལྟར་བྱས་ནས་ཨ་ནི་དེ་གི་དགྲ་བཅོམ་པ་དེ་གི་ཨ་ནི་ཆོས་གོས་རེ་གཅིག་ཤིང་སྡོང་ཤིང་གི་སྒང་ལ་ཡང་བཞག་བྱས། དེ་ཆུའི་ནང་ལ་བཞག་ཡོང་དུས་ཙང་ཨ་ནི་ཁོ་དེ་ཆོས་གོས་དེ་མཐོང་དུས་ཙང་ནི་ཁོ་ཅིག་ངོ་ཤེས་པར་ཁོ་དགའ་པོ་རེ་བྱུང་བྱས། ཨ་ནི་ཆོས་གོས་ནང་ལ་ཡང་ཁོ་འཛུལ་སོང་རེད་ཟེར། སྦྲུལ་དེ། ཨ་ནི་ཁོའི་ཆོས་གོས་ནང་སྦྲུལ་དེ་འཛུལ་སོང་དུས་ཙང་ནི་དགྲ་བཅོམ་པ་དེས་ཆོས་གོས་དེ་ཚུར་འཁྱེར་ཡོང་བྱས་ཁོ་རང་བཞུགས་ས་དེར་བཞག་བྱས། ཨ་ནི་ཉི་མ་ཁ་ཤས་ཅིག་སངས་རྒྱས་ཀྱི་མཚན་སྔགས་ལ་སོགས་པ་འདོན་བསྡད་རེད། ཨ་ནི་ཁོས་ཙང་ནི་ཁ་ལག་ཟས་ཡོད་མ་རེད། ཡག་པོ་ཅིག་ཉན་བྱས་བསྡད་པ་རེད། ཨ་ནི་ཐ་མ་རེད་དུས་ཙང་ནི་ག་རེ་ཟེར། ད་ཉི་མ་བདུན་ཕྲག་གཅིག་གི་རྗེས་ལ་ཡང་ཨ་ནི་ཁོ་ཅིག་ཚེ་འཕོས་པ་མེད་འགྲོ། ཤི་བ་ཡིན་ཟེར་བ། དེ་ནས་ཅིག་ལྷ་ཡི་ཡུལ་ལ་སྐྱེས་པའི་སྐད་ཆ་ཡོད་རེད། ད་དགྲ་བཅོམ་པ་དེ་མཁྱེན་གྱི་ཡོད་ཀྱི་རེད་བ། འོ་ད་དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད། བདེན་པ་ཡིན་མིན་ནི་གང་ཤེས། གང་ལྟར་ཕར་བལྟས་དེ་ནི་དངོས་ཡོད་གནས་ཚུལ་ཡིན་པའི་བཟོ་འདྲ་ཞིག་འདུག་མི་གཅིག་གིས་ཁོ་རང་ད་ཉི་མ་གཅིག་ལ་ཡང་སྦལ་པའི་ཤ་ཟ་སྙིང་འདོད་ནས། སྦལ་པའི་ཤ། སྦལ་པ། སེམས་ཅན་སྦལ་པའི་ཤ་ཟ་སྙིང་འདོད་ནས་ཨ་ནི་ཁྲོམ་ལ་ཕྱིན་ནས་ད་སྦལ་པ་ཁ་ཤས་ཅིག་ཉོས་ཡོད་ཟེར་བ། སྦལ་པ་ཉོ་དུས་ཙང་ནས་འདི་པར་ཅིག་དང་འདུག་ངས་མཐོང་བྱུང་། སྦལ་པ་ཉོ་དུས་ཙང་ནས་སྦལ་པ་དེ་པགས་པ་བཤུ་ཡ་ལ་ཨ་ནི་ཁྲོམ་གྱི་ནང་ལ་ཁོ་ཚོ་ཅིག་ལས་སླ་པོ་རེ་བཤུ་བཞག་ཡོད་ཟེར་བ། སྦལ་པ་ཁོ། ཅིག་ཅིག་ཅིག་བྱས་ཡོད་རེད་ཟེར་བས་ནི་བྲེས་ནས་རྒྱབ་ཧྲག་ཟེར་ཁོ་པགས་པ་བཤུ་བཞག་ཡོད་རེད་ཟེར། ད་ཁོ་པགས་པ་བཤུ། པགས་པ་བཤུ་ཟེར་དུས་ཙང་ཆུ་ཤོག་ནང་བླུགས། ཨ་ནི་ནང་ལ་ཚུར་འཁྱེར་ཡོང་ཡིན་ཟེར་བ། ནང་ལ་ཚུར་འཁྱེར་ཡོང་དུས་ཙང་ཨ་ནི་ཅོག་ཙེ་སྒང་བཞག་བཞག་དུས་ཨ་ནི་སྦལ་པ་གཅིག་ཕལ་ཆེར་ཤི་ཚར་བའི་སྐད་ཆ་རེད་ཅིག་ཨ་ནི་སྦལ་པ་གཞན་དག་དེ་ཅིག་སྦལ་པ་གསུམ་ནས་ཤི་འདུག་ད་གང་ལྟར། སྦལ་པ་གཅིག་དེ་ཤི་ཚར་བ་རེད་མིན་འགྲོ། ད་སྦལ་པ་གཅིག་དེ་དབུགས་ལྷེམ་ལྷེམ་ལྷེམ་འདུག་པགས་པ་བཤུས་ཚར་ད། དབུགས་ལྷེམ་ལྷེམ་ལྷེམ་ཡོད་དུས་ཙང་ཨ་ནི། དེ་སྦལ་པ་དེ་མོ་དེ་མི་དེ་ལ་ཡང་མིག་ཆེན་པོ་ལྟ་ཡོང་དུས་སུ། མིག་མོ་འདིར་ཅིག་ལྟ་ཡོང་དུས་ཙང་ནས་ད་སྐྲག་ནས་ཏིག་ཙི་ཅིག་སྐྲག་པའི་སོར་ཅིག་ད་གར་ཤོག་སྐྲག་ནས་དངངས་སྐྲག་རུ་ལངས་བྱས་ཨ་ནི་ཅིག་འོད་དཔག་མེད་ཀྱི་གར་ཤོག་སངས་རྒྱས་འོད་དཔག་མེད་ཀྱི་དེ་མཚན་སྔགས་འདོན་པ་ཡིན། དང་པོ་ད་སྐྲག་ནས་རེད་འདུག་ད། དེ་ནས་སྐྲག་ནས་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་འདོན་ཡོང་དུས་ཙང་ནས་ག་ལེ་ག་ལེ་ག་རེ་ད་ཅིག་སྦལ་པ་གཞན་དག་དེ་ཅིག་ཡག་ཅིག་གསོས་པའི་སོར་ཆགས་བྱས། ཁོ་རང་ཚོ་དེ་ལ་ཡག་པོ་ཉན་གྱི་འདུག་ཉན་ནས་ཐ་མ་དེ་ལ་ཡ་ཨ་ནི་ག་རེ་ཟེར་སྦལ་པ་གཅིག་པོ་དེ་ཤི་བ་ཡིན་པ་འདྲ། ཨ་ནི་སྦལ་པ་གཞན་དག་དེ་ཅིག་ཡག་པོ་ཉན་ནས་ཐ་མ་རེད་དུས་ཙང་ནས་ཁོ་རང་གིས་ཨ་ནི་ཨོཾ་མ་ཎི་དེ་བ་ཧྲཱིཿ་ཟེར་ཡག་སོར་ཅིག་སངས་རྒྱས་ཚེ་དཔག་མེད་མཚན་སྔགས་ཅིག་ཁོ་རང་ཁ་ནས་མར་འདོན་སོང་། ཟེར་ཡ་རབ་ཅིག་ད་དེ་འདྲ་ཅིག་ཡོད་རེད་ད་སྐད་ཆ་ཅིག་ད་ག་ད་ཅིག་སངས་རྒྱས་ཚེ་དཔག་མེད་ཀྱི་མཚན་སྔགས་འདོན་ཡོད་ན་མེད་ན་དེ་གང་ཞིག་ད་ག་ད་ཞེད་སྣང་ཚ་པོ་ཞིག་འདུག་ག་ད་དེ་འདྲའི་ལོ་རྒྱུས་སོགས་ཅིག་བི་ཟི་ཞིག་འདུག་ད་གང་ལྟར་ཡང་ག་ཞུ་ད། བདེ་བ་ཅན་ཞིང་དུ་སྐྱེ་བའི་ཅིག་རྒྱུ་ཚོགས་སྒྲུབ་སྟངས། ཅིག་རྒྱུ་ཚོགས་སྒྲུབ་པའི་རྟེན་ག་འདྲ་ཅིག་དགོས་ཀྱི་ཡོད་པ། ད་ག་ནང་བཞིན་རྒྱུ་ཚོགས་སྒྲུབ་སྟངས་ག་འདྲ་ཡིན་པ། རྣམ་གྲངས་ག་འདྲ་ཡིན་པ་ད་དེ་ག་དེ་ཞུས་ཚར་བ་བྱས། ད་མང་པོ་མང་པོ་ཅིག་ཞུས་ནས་ག་ཞུ་རེད་ད་ཅིག་ང་ཚང་མ་ལོ་ག་ཞུ་རེད་ཉོབ་རོགས་རེད་མ་གཏོགས་ཅིག་མང་པོ་ཞིག་ཡག་པོ་ཞིག་ཡོང་ས་མ་རེད། ད་གང་ལྟར་ཡང་ང་ཚང་མ་ལོ་ནམ་རྒྱུན་ནས་ཅིག་མང་ཆེ་ཅིག་བདེ་བ་ཅན་ཞིང་ཁམས་ལ་ཡ་ག་ཞུ་རེད་ཅིག་མོས་པ་བྱས་བསྡད་མཁན། ཅིག་རྒྱ་ནག་ནང་ལོགས་ལ་ཡིན་ནའི་གནའ་རབས་ནས་ཡོང་བསྡད་ཀྱི་ཡོད་རེད། བོད་ཀྱི་ནང་ལོགས་ལ་ཡིན་ནའི་གནའ་རབས་ནས་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་ཀོ་རི་ཡ་དང་ད་ག་རེ་ཟེར་ཅིག་འདི་པ་ག་རེ་ཟེར་ཇ་པན་དང་འདི་ཚོ་ལ་ད་གནའ་རབས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་ཙང་ནས། དེ་དག་ལ་ཡང་ཅིག་བདེ་བ་ཅན་གྱི་ཞིང་གི་ཅིག་ཆོས་འཁོར་ལ་མཁས་པའི་སྐྱེས་བུ་དམ་པ་ཡིན་ན་ཡང་མང་པོ་ཞིག་བྱུང་ཡོད་རེད། ད་དེ་ཚོའི་གསུང་རབ་ལ་ཡང་ང་རང་ཚོས་ཅིག་ནམ་རྒྱུན་ནས་རྟོག་དཔྱོད་བྱས་ནས་དེ་ག་ཅིག་སྨོན་ལམ་བཏབ་བྱས་པ་ཅིག་གིས་ཕན་གྱི་ཡོད་མ་རེད། ཁོ་རང་ཁོ་རང་ཅིག་འགྲོ་སྟངས་རབ་ཅིག་ཡོད་རེད། ད་གང་ལྟར་གོ་རིམ་རེ་ཅིག་ཡོད་པ་དེ་ག་དེ་ཧ་གོ་བ་བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་རྒྱུ་ཚོགས་སྒྲུབ་སྟངས་མ་ནོར་བ་བྱུང་བ་ཡིན་ན་ཡག་པོ་ཞེ་དྲག་རེད། ཡང་ཁ་ཤས་ཀྱི་བསམ་བློའི་ནང་ཡང་ཅིག་བདེ་བ་ཅན་ཞིང་དགོས་པའི་རྒྱུ་ཚོགས་སྒྲུབ་མཁན་ཁ་ཤས་ཡང་ཅིག་ཁྱད་མཚར་པོ་དེ་འདྲ་ཡོད་རེད། ད་བདེ་བ་ཅན་ཞིང་ཁ་སྐྱེ་ཡ་ལ་འདི་མ་གཏོགས་གཞན་དག་དགོས་ཀྱི་མ་རེད། གཞན་དག་བྱས་པ་ཡིན་ན་དེ་ཅིག་ཁྱད་མཚར་པོ་རེད་བརྩི་བསྡད་ཡ་དང་། དེ་ཡག་པོ་མ་ཡིན་པ་བརྩི་བསྡད་མཁན་རེད་པ་དེ་འདྲས་ཡོང་བསྡད་ཡོད་ས་རེད། ད་དེ་ནོར་འཁྲུལ་རེད་བཤད། གང་ཟག་ཁ་ཤས་ཁ་ཤས་ཁོ་བདེ་བ་ཅན་ཞིང་ཁམས་ལ་ཡར་སྐྱེ་ཡག་དགོས་པའི་འདུན་པ་བྱས་ནས་ཡོད་རེད། གང་ཟག་ཁ་ཤས་ཁ་ཤས་ཡང་དེ་འདྲ་ཡོད་ཀྱི་མ་རེད། སེམས་ཅན་སོ་སོ་ལ་ཡང་ཅིག་མོས་པ་ཐ་དད་པ་ཡིན་དུས་ཙང་ནས། མཐའ་གཅིག་ཏུ་ཨ་ནི་སེམས་ཅན་གཅིག་ལ་ཡང་བྱས་བསྡད་པ་དེ་སེམས་ཅན་མ་ལུས་པ་ཐམས་ཅད་ཀྱིས་དེ་འདྲ་པོ་བྱེད་དགོས་རེད་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། བྱས་ཙང་ང་ཚོས་ཅིག་གསུང་ཐུབ་ཡག་གམ་ང་ཚོས་བཤད་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་རེད། ལྷག་པར་དུ་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུ་ཚོགས་ཕུན་སུམ་ཚོགས་པ་ཞིག་སྒྲུབ་དགོས་པ་ཡིན་ན། ཡང་ཅིག་ག་རེ་ཞུ་རེད། ཐོས་བསམ་སྒོམ་གསུམ་བསླབ་པ་གསུམ་གྱི་ཉམས་ལེན་ད་དེ་གི་དེ་ཆ་ཚང་ང་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས་དེ་ག་ཅིག་སངས་རྒྱས་འོད་དཔག་མེད་ཀྱི་ཞིང་གི་ག་རེ་ཞུ་རེད་ཅིག་ད་ག་མཚན་འདོན་པ་ཙམ་ཞིག་གི་ཡ་ད་ཡག་པོ་རེད་དེ་རྒྱུ་རྐྱེན་ཕུན་ཚོགས་ཤིག་སྒྲུབ་དགོས་པ་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ག་རེ་ཞུ་རེད་ད་ཐོས་བསམ་སྒོམ་གསུམ་བསླབ་གསུམ་གྱི་ཉམས་ལེན་དེ་ཚོ་ཆ་ཚང་ང་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་དེ་འདྲས་མ་བྱེད་པ་བྱས། ཨ་ནི་ད་མི་ཟེར་དེ་ལས་སླ་པོ་དགའ་པོ་ཡོད་རེད་པ། ཨ་ནི་ཞེ་དྲག་བྱས་པ་མ་རེད། ད་སངས་རྒྱས་ཚེ་དཔག་མེད་པ་མཚན་འདོན་བཞག་འགྲིག་གི་རེད་ཟེར་ཅིག་ལས་སླ་བཅོས་བྱས་ནས་ཉམས་ལེན་བྱས་པ་ཡིན་ན་འདི་ཡོང་མ་རེད། ད་འདི་རྒྱུ་ཚོགས་རྣམ་དག་ལ་འགྲོ་ཐུབ་མ་རེད། སྤྱིར་བཏང་ད་ལས་སླ་བཅོས་ཀྱི་ཐོག་ནས་ད་གང་ལྟར་བསམ་བློ་ཁོ་རང་དང་པོ་ནས་ཀུན་སློང་འཁྱེར་སྟངས་ཁོ་རང་ནོར་སོང་རེད་པ། ད་ལས་སླ་པོ་རབ་ཅིག་སྟབས་བདེ་པོ་རབ་ཅིག་དཀའ་ལས་ཞེ་དྲག་རྒྱག་མི་དགོས། དེ་འདྲའི་རབ་ཅིག་གི་ག་རེ་ཞུ་རེད། ག་རེ་ཞུ་སྣང་ཆུང་ཁྱད་གསོད་རབ་ཅིག་ཕྱིན་བྱས་ཆོས་ལ་དཔེ་སྣང་ཆུང་ཁྱད་གསོད་རབ་ཕྱིན་བྱས་དེ་འདྲའི་གི་ཐོག་ནས་ཨ་ནི་དཔེ་ག་རེ་ཞུ་རེད། ཀུན་སློང་དེ་འདྲའི་ཅིག་འཁྱེར་བྱས་ཨ་ནི་དགེ་རྩ་བསྒྲུབས་པ་ཡིན་ན་དེ་དགེ་རྩ་དེ་དངོས་གནས་བདེ་བ་ཅན་ཞིང་ཁམས་སྐྱེ་བའི་རྒྱུར་འགྲོ་ཐུབ་ཡ་དཀའ་ཁག་པོ་ཞེ་དྲག་རེད། མ་གཞི་དགེ་རྩ་དེ་དགེ་བ་རྣམ་དག་ཅིག་ཡོང་གི་ཡོད་མེད་ཐེ་ཚོམ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། སྣང་ཆུང་ཁྱད་གསོད་ཤོར་རྒྱུ་ཡོད་མ་རེད། གང་ལྟར་ཡང་ང་ཚོ་ཅིག་སྙིང་ཐག་པ་ནས་སེམས་ཐག་པ་ནས་ག་རེ་ཞུ་སྙིང་ཐག་པ་ནས་ཞེ་ཐག་པ་ནས་དཔེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མ་གཏོགས་པའི་ཡང་མཚམས་མཚམས་ཡང་ང་ཚོ་ཅིག་ འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ག། ལྷག་པར་དུ་ཅིག་བདེ་བ་ཅན་ཞིང་ཁམས་སྐྱེ་ཅིག་སྐྱེ་ཡ་དེ་ཅིག་སོ་སོའི་གྲུབ་མཐའ་རབ་བྱས། སོ་སོའི་ཆོས་ལུགས་རབ་དེ་འདྲ་ཆགས་བྱས་ཡོང་དུས་ཙ་ན་ཡང་མཚམས་མཚམས་ཡང་དེ་འདྲའི་གི་ག་རེ་ཞུ་ཅིག་ལྟ་སྤྱོད་ནོར་བ་དེ་འདྲ་ཡིན་ན་ཡང་མང་པོ་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག། དེ་རིང་འདི་ཚོ་ཅིག་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞིག་རང་རེད། སྤྱིར་བཏང་གི་སངས་རྒྱས་ཀྱི་ཆོས་ལ་ཡང་དངོས་གནས་བྱས་པ་ཡིན་ན་དོན་དམ་ལ་ཡང་སངས་རྒྱས་ཀྱི་ཆོས་ཉམས་ལེན་ག་འདྲ་བྱས་པ་ཡིན་མིན་ཡང་དོན་དམ་ལ་ཡང་ཅིག་བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུར་འགྲོ་ཡ་རེད་པ། ད་ཁ་བསྒྱུར་མ་བསྒྱུར། སྨོན་ལམ་གྱི་ཁ་བསྒྱུར་མ་བསྒྱུར་ཅིག་དེ་འདྲ་ཅིག་རེད་མ་གཏོགས་གཞན་ག་རེ་ཞུ་བས་ཐམས་ཅད་བདེ་བ་ཅན་ཞིང་ཁམས་དུ་སྐྱེ་བའི་རྒྱུར་མ་འགྲོ་བ་དེ་ཡོད་ཀྱི་མ་རེད། མ་གཏོགས་གཞན་མཚམས་མཚམས་ང་ཚོ་ཅིག་ཆོས་ལ་ཕྱོགས་རིས་སུ་བཅད་ནས་འདི་བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུ་རེད། འདི་བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུ་མ་རེད། འདི་ཡག་ག་རེད། འདི་སྡུག་ག་རེད་ཟེར་བ་ཅིག་འདི་འདྲའི་དབྱེ་བ་མང་པོ་ཕྱེ་བཞག་པ་ཡིན་མིན་ན་ཐ་མ་རེད་དུས་ཙང་ཅིག་ཆོས་ལ་ཕྱོགས་རིས་བཅད། ཆོས་ལ་བས་ག་རེ་ཞུ་བས་ད་ཆགས་སྡང་གི་རིས་སུ་བཅད་ནས་ཆོས་སྤོང་གི་ལས་བསགས་ཉེན་ཁ་ཡོད་རེད། འདི་རེད་དུས་དེའི་རྒྱུ་མཚན་བསྟན་ན་དེ་གཟབ་གཟབ་བྱེད་དགོས་ད་གལ་ཆེན་པོ་ཞིག་རེད་ཤག།